ནང་ཆོས་ཟེར་ཡག་དེ་གི་ཨ་ནི་སྤྱི་ཚོགས་ནང་ལ་དར་ཆེ་བའི་དབང་གིས་བོད་ནང་ལོགས་ལ་སྔོན་མ་ཨ་ནི་ད་ཅིག་ཨ་ནི་བོད་རྒྱལ་ཁབ་དེ་ཨ་ནི་ད་ལྟ་ཉམས་ཆག་འགྲོ་ནས་ཤོར་འགྲོ་ཡག་དང་། ཨ་ནི་ད་ལྟ་བཙན་བྱོལ་ནང་ལ་བྱས་པ་ཡིན་ན་ཨ་ནི་དང་པོ་བོད་གཞུང་གི་ད་ལྟ་མར་སློབ་གྲྭ་ནང་ལ་ཨ་ནི་དེ་ནང་ཆོས་ངོ་སྤྲོད་སྐོར་ལ་དེ་འདྲའི་རྩོད་འོང་ཡག་དང་དེ་ཚོ་བྱེད་འོང་དུས་ན་དེ་འདྲའི་རྩོམ་ཡིག་འདྲ་མང་པོ་ཅིག་འདུག་ཨ་ནི་ལོ་2000་གོང་གི་གད་སྙིགས་དེ་དག་སློབ་གྲྭ་ནང་ལ་གཡུགས་སོང་ཟེར་ཡག་དེ་འདྲའི་ངའི་རྩོམ་ཡིག་མང་འདྲ་བོ་དེ་འདྲའི་མང་པོ་འདུག་སོང་། མི་མང་བོད་པའི་མང་ཚོགས་རང་གི་ནང་ལ་ཨ་ནི་ཅིག་དེའི་ཐོག་ལ་ཤུགས་ཆེར་འདྲ་བོ་གཏོང་ཡག་དེ་འདྲ་བྱེད་དགོས་རེད། དེ་ལ་ཨ་ནི་དངོས་ཡོད་ཀྱི་ཨ་ནི་སྤྱི་ཚོགས་ཀྱི་ཨ་ནི་ཡར་རྒྱས་འགྲོ་ཡག་གི་སྣོད་རེད་ཟེར་ཡག་དེ་མི་དེ་ཚོ་གི་ལབ་ཡག་དེ་དང་། ཨ་ནི་དེ་ད་དངོས་ཡོད་གནས་ཚུལ་ལ་ག་འདྲ་འདྲ་ཅིག་ཡོང་གི་ཡོད་མེད་ཐོག་ལ་ཨ་ནི་ངེད་ཀྱི་བསམ་ཚུལ་ཅིག་གསུངས་རོགས་བྱེད། དེ་དྲི་བ་གལ་ཆེན་པོ་རེད། ཡིན་ན་དེ་ཚོ་ང་ཚོ་ཤེས་དགོས་ཡ་གཅིག་ལ་ནང་ཆོས་གཅིག་པུའི་སྐད་ཆ་མ་རེད། མི་ཁ་ཤས་ཅིག་གཞན་དག་ཚང་མས་བྱས་དེ་མ་རེད་ཟེར་ལབ་སྟེ་འགྲོ་མཁན་ཅིག་ག་དུས་ཡིན་ནའི་ཡོད་རེད་སྤྱི་ཚོགས་ནང་ལ། དེ་ང་ཚོ་ཡིན་གཅིག་མིན་གཅིག་ངོས་འཛིན་བྱེད་དགོས་རེད། ཁོ་རང་ཚོས་དེ་ལབ་ཡས་ཐོབ་ཐང་ཡོད་ཀྱི་རེད་དེ། ཡིན་ན་ང་ཚོས་དེ་ག་ས་ཅིག་ཧང་སངས་ནས་འདི་ཚོ་ཚང་མ་རེ་རེ་བཞིན་དུ་ཅིག་དོ་སྣང་བྱེད་དགོས་དེ་ངས་ཆ་ག་ཡོད་མེད་བསམ་གྱི་འདུག་ད་མང་ཉུང་བལྟ་དགོས་རེད་བ། ག་རེ་ཟེར་ཉིན་ཟེར་ག་དུས་ཡིན་ན་འདི་ཤར་རེད་ལབ་ན་ནུབ་རེད་ལབ་ཨུ་ཚུགས་རྒྱབ་བསྡད་མཁན་ཡོད་རེད་ག་དུས་ཡིན་ན། རེད་བ། དེ་བྱེད་དུས་དེ་ཚོ་ངས་ཞེ་དྲག་རང་མཐོང་མ། ད་ཡིན་ན་ཡང་རྒྱུ་མཚན་གཅིག་བསམ་བློ་ག་རེ་བཏང་ཟེར་ན། བཏང་གི་ཡོད་རེད་ཟེར་ན། ད་གིན་ང་ཚོས་ལབ་བསྡད་རེད། ནང་ཆོས་ཁོ་རང་ལྟ་གྲུབ་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་གཅིག་ལ་ལག་ལེན་ཐོག་ལ་བཀར་མ་ཐུབ་ནས། དེ་སྐྱོན་ཆ་ཡོད་རེད། ང་ཚོ་ངོས་ལེན་བྱེད་དགོས་རེད། ལག་ལེན་ཐོག་ལ་བཀར་མ་ཐུབ་པ་ཡིན་ཙང་ད་མི་ཚང་མས་ཀྱི་ཁོས་ག་རེ་ལྟ་དགོས་རེད་ཟེར་ན། ཁོའི་བསམ་བློ་འགྱུར་བ་ག་ཚོད་ཕྱིན་ཤག་མི་དེ་ཡག་པོ་ག་ཚོད་ཆགས་ཤག་འདི་ཁོ་ཚོས་ཚད་གཞི་ཤེས་ཀྱི་ཡོད་མ་རེད། ཁོ་ཚོ་ག་རེ་ཤེས་ཀྱི། ཁོ་ཚོ་ག་རེ་ལ་ཚད་རྒྱག་དགོས་ཟེར་ན། ད་དེ་ཚོ་གྲྭ་པ་དང་ད་ནང་ཆོས་སྦྱང་མཁན་དེ་ཚོ་གི་སྤྱི་ཚོགས་ནང་ལ་ག་རེ་བྱས་སོང་འདི་ལྟ་དགོས་རེད། ད་ཁོ་ཚོ་འདི་ལ་ལྟ་ནས་ཁོ་ཚོ་སྡོམ་རྒྱབ་ཡོང་གི་འདུག་བ། དེ་བྱེད་དུས་ང་ཚོ་གི་ད་གིན་མཁོ་བར་སྦྱིན་པ་ལབ་པ་ནང་བཞིན་རེད། སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ད་གྲྭ་པ་ནང་ལས་ཀ་བྱེད་མཁན་ཡོད་རེད། སྤྱིར་བཏང་བྱས་ནས་མེད་པ་ད་མ་རེད་དེ། ད་དུང་ཤུགས་ཆེར་བཏང་ནས། དཔེར་ན་ང་ཚོ་སེ་ར་བྱེས་ཀྱི་ཕ་གིའི་འཁྲིས་དེ་ལ་དེ་འདྲ་དེ་དབང་པོ་སྐྱོན་ཅན་གྱི་ཅིག་བཙུགས་འདུག་བ། དཔེ་མ་སྲིད་ཡག་པོ་བཙུགས་འདུག་བ། ད་ག་ནང་བཞིན་གྱི་ཡ་གི་རྡ་རམ་ས་ལ་གཏོང་ལེན་ཟེར་དེ་སྐུ་ཞབས་ཅིག་བཙུགས་འདུག་བ། དཔེ་མི་ཉམ་ཐག་ག་གེ་མེད་གད་སྙིགས་ནང་བསྡད་མཁན་ཚོགས་པ་དེ་ཚོ་ཡར་དེ་ད་མིས་བཟོས་བཞག་ཡོད་རེད། དེ་འདྲ་བཟོ་རོགས་ད་ཁོ་མེད་པ་མ་རེད། བྱེད་དུས་འདི་ཚོ་ནང་ཆོས་ལ་ད་དྲངས་ན་འདི་ཚོ་དྲངས་ཡས་ཡོད་རེད། མེད་པ་མ་རེད། དེ་དྲངས་ཤག་འདི་ཚོ་དྲངས་འདུག་བ། དེ་གཅིག་དྲངས་ཡོད་རེད། གཉིས་པ་དེ། ཁོ་ང་ཚོས་ཀྱི་ནང་ཆོས་དེ་གད་སྙིགས་དང་ཆོ་མེད་པ་ཅིག་ཡིན་ན། ད་ཆོ་ཡོད་ས་དེ་ག་རེ་རེད། ང་ཚོ་བསམ་བློ་ད་ཁོ་ལ་ད་མི་དེ་ལབ་མཁན་དེ་ལ་ད་ལན་རྒྱབ་དགོས་མེད་ཅིག་ཆོ་ཟེར་ཡོད་མ་རེད། ལན་རྒྱབ་དགོས་མེད་གང་ཤེས་དེ། ཡིན་ན་ག་རེ་འདི་ཆོ་མེད་ན་ད་ཆོ་ཡོད་པ་ཅིག་དགོས་རེད་བ། འདི་ཆོ་མི་འདུག་འདི་ཆོ་འདུག་ཟེར་ཅིག་དགོས་ག་རེ་རེད་དེ། ད་འདི་ཧ་ཐོན་ན་ད་ཚན་རིག་རེད་ཟེར་གི་རེད། ཟེར་གི་རེད་ཧ་ཐོན་ན། འདི་རྒྱ་མི་གིས་འདི་ལབ་བསྡད་ཀྱི་ཡོད་རེད། དེང་སང་དཔེ་འདི་ཚན་རིག་དང་མཐུན་པ་བྱེད་དགོས། གསང་སྤྱོད་ནང་འགྲོ་ན་ཚན་རིག་དང་མཐུན་པ་བྱེད་དགོས་མདོག་མདོག་རེད་ཅེས་ལབ་བསྡད་ཀྱི་ཡོད་རེད། དབུགས་ཅིག་བཏང་ན་ཚན་རིག་དང་མཐུན་པ་དབུགས་བཏང་དགོས་མདོག་མདོག་རེད་བྱེད་བསྡད་ཀྱི་ཡོད་རེད་དེ། དྲང་པོ་བཤད་ན། དེ་ཡིན་དུས་ད་ཚན་རིག་འདི་བཤད་ཀྱི་ཡོད་ན་ཚན་རིག་ཁོ་རང་ཚོས་ཀྱི་འདི་ཚན་རིག་དང་མཐུན་པ་འགྲོ་དགོས་ཟེར་ནས་ཚན་རིག་བསྔགས་བརྗོད་བྱེད་བསྡད་སོང་། མི་སྐད་གྲགས་ཆེ་རིང་བྱེད་སའི་ནང་ཆོས་མཉམ་དུ་ད་ང་ཚོ་ད་འདི་ག་བཤད་ཤེས་མ་རེད། དེབ་ཁོ་རང་ད་20་ཙམ་མ་ཟིན་གྱི་བཏོན་ཚར་རེད། ཕན་ཐོགས་འདུག་ཟེར་ནས་འཛམ་བུ་གླིང་ལ་ཁྱབ་ནས་འགྲོ་བསྡད་ཡོད་རེད། རེད་བ། དེ་བྱེད་དུས་ཁོ་དེ་འགྲིག་མ་སོང་ཏག་ཏག་ཅིག་ད་ཡིན་ན་འདི་ཁོ་གི་དེ་ང་ཚོ་སྐྱོན་མེད་པ་རེད་ཟེར། སྐྱོན་མེད་མ་རེད། སྐྱོན་ག་རེ་སྐྱོན་ལྷག་ཟེར། ད་ངས་ལབ་པ་ནང་བཞིན་ལག་ལེན་ཐོག་ལ་བཀལ་མ་ཐུབ་བྱས་ནས། བྱམས་སྙིང་རྗེ་ཐོག་ལ་ཡིན་ན་རེད། དངོས་སུ་སྤྱི་ཚོགས་ནང་ལ་འཛུགས་སྐྲུན་ཕན་ཐོགས་བྱས་ཡིན་ན་འདི་ཚོ་མེད་པ་བྱས། བྱེད་དུས་ད་དེ་འདྲའི་ཆ་ནས་སྐྱོན་ཆ་ཆགས་ཡོང་དུས། ད་བྱས་ཙང་ད་ལྟ་ང་ཚོ་འདི་དེ་འདྲའི་ཟབ་སྦྱོང་གི་ཐོག་ནས་ག་རེ་ཡིན་ན་དགེ་འདུན་པ་ཚོ་ཡར་རྒྱུག་མར་རྒྱུག་བྱས་ནས། ད་དགེ་འདུན་པ་ཟེར་མཁན་དེ་ཁོ་འགྲོ་བདེ་སྡོད་བདེ་རེད་བ། དཔེ་སྟབས་བདེ་བོ་རེད་བ། དཔེ་དུས་མཚན་ཕྱི་པོ་བསྡད་དགོས་ན་སྔ་པོ་ལངས་དགོས་ན་ཁོ་གཅིག་བྱས་ན་ཞེ་པོ་ཅིག་བྱེད་ཐུབ་ཡས་ཀྱི་ད་དོན་ཉུང་བ་བྱ་བ་ཉུང་བ་ད་དེའི་སྒང་ལ་བེད་སྤྱོད་བཏང་ཡས་ཡོད་རེད་བ། རེད་བ། རང་དོན་ལ་དོན་ཉུང་བ་བྱ་བ་ཉུང་བ། གཞན་དོན་ལ་དོན་མང་བ་བྱ་བ་མང་བ་ད་བྱེད་ཐུབ་ཡས་ཡོད་རེད། དེ་བྱེད་དུས་ཞེ་པོ་ཅིག་བྱེད་ཐུབ་ཡས་ཡོད་རེད་ད། འདུག་བྱས་པ་ཡིན་ན་ཁོ་རང་བཞིན་གྱིས་འགག་འགྲོ་གི་རེད་བ། མ་གཏོགས་གཅིག་གཉིས་ད་ག་རེ་བྱས་ན་གཅིག་བྱས་ན་རྒྱ་མི་གིས་འདི་འདྲའི་ཡོད་འགྲོ་སྲིད་ཀྱི་རེད། འགའ་ཤས་ནི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལྷག་བསམ་ཡོད་པ་བྱས། ཁོ་རང་གིས་ད་སྔོན་མ་གི་དངོས་གནས་ཅིག་ཁག་མེད་པ་འདྲ་བོ་ཡོད་རེད་ད། སྔོན་མ་ཁོ་ཆོས་བྱས་འདུག་སེ་བྱས་ད་སྤྱི་ཚོགས་འཛུགས་སྐྲུན་མ་བྱས་བསྡད་དེ་ནི་ཤོར་རེད་བ། ད་འདི་དངོས་ཡོད་གནས་ཚུལ་རེད་བ། འདི་ཆོས་ཀྱི་གནོད་པ་ཟེར་གལ་མ་རེད་དེ། ཆོས་དེ་ཡང་དག་པ་ཅིག་བེད་སྤྱོད་བཏང་མ་ཐུབ། རྒྱལ་ཁབ་སྲུང་སྐྱོབ་ཀྱི་ལས་ཀ་དེ་ལས་ཀ་ཁག་ཁག་རེད་བ། དེ་བྱེད་མ་ཐུབ་ནས་བསྡད་བསྡད་རེད་བ། ང་སོག་ཡུལ་འགྲོ་དུས་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕ་གི་སོག་ཡུལ་དུས་འཁོར་དབང་ཆེན་གནང་ནས་དེ་རྗེས་དེ་ལ་ད་ཁྱེད་རང་ཉི་མ་ཁ་ཤས་བསྡད་ཤོག་ཕ་གི་འདི་བ་མཐོ་རིམ་སློབ་གྲྭ་འདི་བ་ཤེས་ག་རྒྱུགས་ཟེར་ཅིག་དེ་དུས་ང་དེ་དྲི་བ་དྲིས་སོང་། དེ་འདྲ་ཅིག་སོག་པོ་ཅིག་གིས་དྲིས་སོང་། ངས་དེ་དུས་ལན་བརྒྱབ་ཡིན། ད་ཡིན་སྲིད་ཀྱི་རེད་ཟེར་ལབ་ཡིན། ད་ཡིན་མེད་ན་ནི་ནང་ཆོས་མ་དར་ས་ལུང་པ་འདི་འདྲ་མང་པོ་ལུང་པ་ཉམས་ནས་ཤོར་འདུག་འདི་ཡང་ནང་ཆོས་ཀྱི་ཆེད་རེད་པས་ཟེར་ལབ་ཡིན། དེ་ནང་ཆོས་རྐྱང་རྐྱང་མ་རེད་བ། ལུང་པ་འདི་འདྲ་ཤོར་ས་མང་པོ་ཡོད་རེད། འདི་ཆོས་འདི་རྐྱང་རྐྱང་ཆེད་རེད་ལབ་ནས། དེ་ནང་ཆོས་རྐྱང་རྐྱང་གི་སྐད་ཆ་མ་རེད་བ། དེ་ཡིན་ན་ང་ཚོ་གི་འདི་ཚོ་ཁོ་སྐད་ཆ་ལབ་ཡས་དེ་རྒྱུ་མཚན་གྱི་ག་རེ་ཆགས་རེད་ཟེར་ན། རྒྱ་མི་གིས་རྐུན་མ་དམར་པོ་དང་ཇག་པ་སེར་པོ་ཟེར་ལབ་དགོས་ཡས་རྒྱུ་མཚན་འདི་ཚོས་ལས་ཀ་མ་བྱས་ཟ་བསྡད་ཀྱི་འདུག་ཟེར་དེ། དེ་མཐོང་གི་ཡོད་རེད་ཁོང་ཚོས། ད་ལས་ཀ་བྱས་ན་ལབ་ཡས་རག་གི་མ་རེད་ད། ད་ལས་ཀ་བྱེད་དུས་ཡང་ཕྲག་དོག་ཟ་ནས་ད་ད་འདི་བླ་རུང་སྒར་སྒོ་རྒྱབ་དགོས་ཡས་དེ། ལས་ཀ་བྱེད་དུས་བྱེད་ཆོག་གི་མ་རེད། དེ་རྒྱ་མིའི་བྱེད་སྟངས་ད་དེ་འདྲ་ངོ་ཚ་ཡས་མེད་པ་དེ་རེད། རེད་བ། ད་དེ་བྱེད་དུས་ད་ཁོ་དུས་ཚོད་འགྱུར་འགྲོ་གི་ཡོད་ཙང་ང་ཚོ་གི་ངོས་ནས་ཁོ་ག་རེ་ཟེར་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུས་ནས་ལས་ཀ་བྱེད་ཤུགས་ཆེ་ཙམ་བྱས་ཏེ་བྱས་ན་ནི་ཁོ་བཤད་སྒྲུབ་ཟུང་འབྲེལ་ཟེར་ཆགས་འགྲོ་རེད་བ། རེད་བ། སྒྲུབ་པ་ཟེར་དེ་ཁོ་མཚམས་བསྙེན་སྒྲུབ་བྱས་ནས་སྒྲུབ་པ་དེ་གཅིག་པུ་མ་ཡིན་པ་བྱས་ནས་སྤྱི་ཚོགས་ནང་ལ་ད་ཡང་ཉམས་ལེན་བྱེད་ཀྱི་ད་ལས་ཀ་སྒྲུབ་ཡས་དེ་འདྲས་ཡོང་གི་རེད་བ། དེ་འདྲས་བྱེད་དགོས་ཡས་ཆགས་ཀྱི་འདུག་བ། དེ་མ་གཏོགས་གཞན་ད་ཁོ་དེ་ནང་པ་སངས་རྒྱས་པའི་ཆོས་དེ་ལོ་2500་གི་ལོ་རྒྱུས་ཡོད་མཁན་ཅིག་རེད། རེད་བ། རྒྱ་མི་གུང་ཁྲན་ཏང་གི་ལོ་རྒྱུས་དེ་ལོ་ག་ཚོད་རེད། 60 70་ཅིག་རེད་པས། གང་ཡང་ཡོད་མ་རེད། ད་འདི་ག་སེ་ཧམ་པ་བརྒྱབ་ནས་འགྲོ་བསྡད་རེད་མ་གཏོགས། གང་ཡང་ཡོད་མ་རེད། ད་ཁོ་རང་ཚོས་བཤད་བཞག་པ་དེ་གཅིག་གི་ལག་ལེན་བསྟར་གི་ཡོད་མ་རེད། ད་ད་ལྟ་འདི་ཡར་རྒྱས་འགྲོ་ས་དེ་རྒྱ་མི་དེ་ཚོ་འགྲོ་གི་འདུག་ཟེར་འདི་ལ་དཔེ་ལྟ་གི་ཡོད་ན་ནི། འདི་དཔེ་ལྟ་ས་རྒྱ་མི་ཁོ་ན་ད་ག་སེ་མེ་མདའ་འཁྱེར་ནས་དེ་བེད་སྤྱོད་བཏང་བསྡད་ཡོད་བ། རེད་བ། ཆབ་སྲིད་ཚོགས་པ་གཅིག་མ་གཏོགས་བཙུགས་མ་ཐུབ་ག་རེ་རེད། དགག་པ་རྒྱབ་ས་མེད་བ། གཅིག་བྱས་པ་དེ་རང་འགྲོ་དགོས་རེད་ཟེར་འདི་འདྲ་མེ་མདའ་འཁྱེར་བསྡད་ཡོད་རེད་བ། ཆབ་སྲིད་ཀྱི་སྟོབས་ཤུགས་མེ་མདའི་ཁ་ནས་ཐོན་གྱི་རེད་ཟེར་ཁོ་རང་ཚོ་དེ་སྲིད་ཇུས་དེ་རེད་བ། མའོ་ཙེ་ཏུང་གི་གཏམ་བཤད་དེ་རེད་བ། འདུག་སེ་འགྲོ་བསྡད་ཡོད་རེད། ཁུངས་སྐྱེལ་ཡོད་མ་རེད། དྲང་པོ་བཤད་ན། འོ་འདུག་སེ་རེད་བསྡད་ཡོད་རེད། འོ་དེ་འདྲས་ཀྱི་ཁོ་འགྲེལ་བཤད་རྒྱབ་ས་རྒྱབ་དགོས་མེད་གང་ཤེས་དེ། འགྲེལ་བཤད་རྒྱབ་ཡས་གནད་འགག་ཆེན་པོ་མ་རེད། གལ་ཆེ་ཤོས་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་བྱས་ན་ཨ་ནི་ཁོ་མི་གཅིག་གཉིས་རྩིས་མ་རྩིས་གལ་ཁྱད་པར་གང་ཡང་མི་འདུག་སྤྱི་ཚོགས་མང་ཚོགས་དེ་ཁོ་ཆ་འཇོག་ཅིག་བྱུང་། འཛམ་བུ་གླིང་སྤྱི་གི་མཐོང་སྣང་ཅིག་བྱུང་ན་ཨ་ནི་འགྲིག་འདུག་བ། དེ་རེད། ད་ལག་ལེན་བསྟར་མ་ཐུབ་པའི་དེ་སྐྱོན་ཡོད་རེད་ད། དེ་ཡོད་རེད། ལགས་སོ། འདི་ཡར་ཅོར་དྲི་བ་གཅིག་བྱུང་། ཨ་ནི་དེང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་བོད་པ་ཨ་ནི་གཞོན་སྐྱེས་ཁག་ཅིག་གིས་ང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་རིག་གཞུང་ལ་ཨ་ནི་དགའ་ཞེན་ཡོད། བོད་ཀྱི་སྐད་ཡིག་ལ་སྦྱང་འདོད་ཡོད། ཡིན་ན་ཡང་དེ་ཤུགས་ཆེན་པོ་ཅིག་སྦྱངས་ཏེ་བྱས་པ་ཡིན་ན། མཐའ་མ་སློབ་གྲྭ་ཐོན་ཡོང་དུས་ཙམ་ལ་ཨ་ནི་དེ་གི་ལས་ཀ་སྤྲད་ཡ་དང་ལྟོ་གོས་སྤྲད་ཡ་དེ་ལ་དཀའ་ལས་ཆེན་པོ་འདུག་ཨ་ནི་དེ་འདྲ་ལབ་བསྡད་མཁན་རིགས་ཅིག་འདུག་ལ། དེ་ཡིན་དུས་དེ་ཚོའི་ཐོག་ལ་ཨ་ནི་དགོངས་ཚུལ་དང་བཀའ་སློབ་ག་རེ་ཡོད་ན་ཞུ་ཡ་གཅིག་དང་། དྲི་བ་གཉིས་པ་དེ་ལ་དགེ་བཤེས་ལགས་མཆོག་ནས་ང་ཚོའི་ནང་པའི་གཞུང་ནས་ཨ་ནི་བཤད་བཞག་ཚང་མ་ལ་དེང་སང་ཨ་ནི་ཚན་རིག་གི་དཔང་རྟགས་དང་རྒྱབ་རྟེན་ཨ་ནི་གསལ་རུ་གསལ་རུ་དང་མང་རུ་མང་རུ་འགྲོ་གི་ཡོད་རེད་འདུག་ཅེས་གསུངས་སོང་། དེ་ཡིན་ན་ཨ་ནི་ང་ཚོའི་ནང་པའི་གཞུང་ནས་ཨ་ནི་སེམས་གསལ་རིག་ཡིན་ཟེར་ཡ་དེ་ལ་ཨ་ནི་ཚན་རིག་གི་དེང་སང་དཔང་རྟགས་དང་རྒྱབ་རྟེན་ག་ཚོད་ཙམ་ཅིག་ཡོད་རེད་ཡོད་མ་རེད་ཟེར་ཐུགས་ཞིག་ཡོད་ཀྱི། ལགས་སོ་ལགས་སོ། འདི་དངོས་ཡོད་གནས་ཚུལ་རེད། དཀའ་ངལ། ཡིན་ན་འགྲེལ་བཤད་ཅིག་རྒྱབ་དགོས་རེད་བ། ནང་པའི་ཆོས་དང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་འདི་སྲུང་སྐྱོབ་བྱས་ཏེ་ལྟོ་གོས་དོན་དག་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད་བ། དེ་འགྲེལ་བཤད་ཅིག་རྒྱབ། རེད་བ། ཁོ་ང་ཚོ་བ་ཕྱུགས་བཟོ་འདྲ་བོ་དེ་འདྲ་མ་རེད་བ། བ་ཕྱུགས་བཟོ་འདྲ་བོ་ཡིན་ན་ཟ་ཡ་བཏུང་ཡ་གཅིག་པུ་དོན་དག་མ་གཏོགས་གཞན་དག་དགོས་ཡ་མི་འདུག་ཟེར་མཁན་འདྲ་བོ་ཅིག་རེད་བ། ད་དངོས་ཡོད་གནས་ཚུལ་མི་ལྟོ་གོས་དགོས་ད་དགོས་རེད་དེ། ཡིན་ན་དེ་མ་རག་ན་བྱེད་ཀྱི་མེད་ཟེར་ལབ་ན་ད་བ་ཕྱུགས་སྐད་ཆ་བཟོ་འདྲ་བོ་ཅིག་རེད་བ། དེ་འདུག་སེ་བ་འགྲེལ་བཤད་ཅིག་རྒྱབ་རེད་བ། བྱེད་དུས་འདི་ཁྱོད་རང་ཁག་མི་འདུག་ང་ཚོ་འགྲེལ་བཤད་རྒྱབ། ཁྱོད་རང་འདི་ཁག་མི་འདུག་ཁྱོད་རང་ལྟོ་གོས་བྱེད་དུས་གནས་སྐབས་རིང་ཁྱོད་རང་དཀའ་ངལ་འདུག་ན་ཁོ་དེང་དུས་སློབ་ཚན་ག་རེ་སྦྱངས་ཡོད་ན་དེ་ཚོ་སྦྱངས། རེད་བ། ཡིན་ན་བོད་པའི་ཆོས་དང་རིག་གཞུང་འདི་ཁྱོད་རང་ཡིན་གཅིག་མིན་གཅིག་ཁྱོད་རང་བོད་པ་ཅིག་ཡིན་པའི་ཆ་ནས། སྐྱེ་བ་འདི་ལ་ཁྱོད་རང་སྔོན་མ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་འདི་ཅན་དི་གར་ལ་ཆིབས་བསྒྱུར་ཅིག་གནང་དུས། ཞོགས་ཀས་སྔ་པོ་ཞིག་རེད། ང་འདི་གསལ་པོ་ཞེ་པོ་དྲན་གྱི་འདུག་མར་འདི་མགྲོན་ཁང་འདི་ནས་མར་ཆིབས་བསྒྱུར་གནང་ནས་ཆིབས་གྲུ་འདི་བཞག་ཕེབས་ཀྱི་ལ་མོ་རེད། ཅན་དི་གར་མཐོ་སློབ་སྤུ་གུ་མང་པོ་སྒུག་བསྡད་ཤག་ཨ་ནི་སྐུ་མདུན་ཕྱག་འདི་མོ་ཊ་སྒང་ལ་འདུག་སེ་བཞག་ནས། ཨ་ནི་འདི་གསུངས་སོང་། འོ་ད་ཁྱེད་རང་ཚོ་བོད་པ་ཡིན་བསམ་པ་འདི་མ་བརྗེད་པ་བྱེད་ཨ། འདོད་ཀྱང་རུང་མ་འདོད་ཀྱང་རུང་ཚེ་འདི་ལ་ཁྱེད་རང་ཚོ་བོད་པའི་ཤ་ཁྲག་དང་ལུས་བླངས་ཚར་བ་འདི་བརྗེ་པོ་རྒྱག་ཡ་ཡོད་མ་རེད་ད། མེད་མདོག་མདོག་ག་ཚོད་བྱས་ན། འོ་དེ་འདྲ་ཡིན་དུས་ཁོ་ག་རེ་ཟེར་དགོས་རེད། བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་གལ་ཆེན་པོ་རེད་བཀའ་གནང་སོང་ང་། དེ་བྱེད་དུས་ཁོ་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་འདུག་དངོས་གནས་བྱས་ན། རེད་བ། འདི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་རྒྱ་མི་གི་གནས་སྟངས་དེ་འདྲའི་སྡུག་པོ་ཅིག་བཏང་བཞག་དུས། ད་འདི་ང་ལྟོ་གོས་ཀྱི་དཀའ་ངལ་ཐོག་ནས་སྦྱང་གི་མེད་ཟེར་ལབ་ན་ད་སྐྱོ་བོ་ཞེ་པོ་ཆགས་སོང་ཨ། དུས་ཚོད་ཁོ་འགྲེལ་བཤད་བརྒྱབ་ན། རེད་བ། ཡིན་ན་ཁོ་རང་གི་ལྟོ་གོས་དོན་དག་ལ་ཅིག་རྩ་ནས་མ་རག་པ་དེ་འདྲ་དེ་མ་རེད། དཔེར་ན་བོད་གཞུང་གི་ལས་ཀ་འདི་ཚོ་ནང་མང་ཆེ་ལ་བོད་པའི་གི་བོད་ཡིག་དང་འདི་ཚོ་ཡག་པོ་མེད་ན་ཚུད་ཀྱི་ཡོད་མ་རེད། དེ་ཕན་གྱི་ཡོད་རེད་དངོས་གནས་བྱས་ན། དེ་ལ་སྦྱངས་ནས་ད་ཚུད་ཀྱི་ཡོད་རེད་མང་པོ། ད་ལྟ་དཔེ་མཛོད་ཁང་ལ་ཡིན་ན་ཡིན་གཅིག་མིན་གཅིག་བོད་ཡིག་དགོས་རེད། སྨན་རྩིས་ཁང་ལ་ཡིན་ན་རེད། འདི་ཚོ་ཚང་མ་ལ་ས་རཱ་མཐོ་སློབ་ཡིན་ན་རེད། ཚང་མ་ལ་བོད་ཡིག་དགོས་རེད། དེ་དགོས་ཟེར་ལབ་དུས་དེ་ག་ནང་བཞིན་གྱི་སློབ་གྲྭ་ཚུད་ཡས་ཡིན་ན་རེད། ལས་ཀ་རག་ཡས་འདི་དགོས་ཀྱི་ཡོད་རེད། དེ་ཕན་ཐོགས་པ་རེད་དངོས་གནས་བྱས་ན། ད་དེ་མིན་པའི་གི་ཚོགས་པ་གཞན་དག་འགྲོ་ཡས་ཡིན་ན་ནི། ཁོ་དེ་རྗེས་ཀྱི་ཁོ་རང་སློབ་ཚན་གཞན་པ་ཅིག་སྦྱངས་ན་འགྲིག་གི་རེད་བ། ཡིན་ན་ཁྱོད་རང་བོད་པའི་གི་དེ་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཁྱོད་རང་ཡིན་གཅིག་མིན་གཅིག་དགོས་ཡས་ཅིག་རེད། དེ་མིན་ན་ཁྱོད་རང་བོད་པའི་སྤྱི་ཚོགས་ནས་ཁ་བྲལ་འགྲོ་གི་རེད་ཟེར་འདུག་སེ་འགྲེལ་བཤད་རྒྱབ་ཀྱི་ཡིན་ན་འགྲིག་འགྲོ་གི་འདུག་བ། རེད་བ། ད་རིམ་པས་རིམ་པས་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན། ཐའི་ལེན་འདི་ཚོའི་ནང་ལོགས་ཡིན་ན། མཐོ་རིམ་སློབ་གྲྭ་ནང་ལ་བསླབ་མཁན་མི་100་ཡོད་རེད། ཆོས་པ། པྲོ་ཕེ་སར། ནང་པའི་པྲོ་ཕེ་སར་ཆེན་པོ་དེ་འདྲ་ཡོད་རེད། བྱེད་དུས་འདི་ཚོ་རིགས་དེ་ཁོ་ང་ཚོ་འཇོན་པ་ཡིན་ན། སུས་འཇོན་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་གྲྭ་པ་དང་ཨ་ནེ་གཅིག་པུ་གིས་ཆོས་བསླབ་མཁན་དགོས་ཀྱི་མ་རེད་བ། སྐྱ་བོ་ཁོ་རང་ཚོ་སྤྱི་ཚོགས་ནང་ལ་སྐྱ་བོ་གི་ད་དངོས་གནས་ཆོས་ཡག་པོ་ཐོན་མཁན་དེ་འདྲ་བྱུང་ན། འདི་བསླབ་ཆོག་གི་རེད་བ། ད་འདི་ཚོ་ཁོ་བསམ་བློ་བཏང་ཡ་ད་ཡོང་གི་རེད་བ། ད་ད་ལྟ་ནང་ཆོས་ནས་བཤད་པ་ཚང་མ་ཚན་རིག་ནས་དེ་རྙེད་པ་གང་རྙེད་པ་དེ་ཟེར་གོ་རེད། ད་ཚན་རིག་ནས་གང་བརྟག་དཔྱད་བྱས་ནས་རྙེད་པ་དེ་ཚོ་ཅིག་གསལ་རུ་གསལ་རུ་འདྲ་བོ་མ་གཏོགས་ཀྱི་དེ་ལ་དོ་ཕོག་ཆེན་པོ་བྱུང་བ་དེ་འདྲ་ངས་མཐོང་སྣང་གང་མ་བྱུང་། ཡིན་ན་ངས་མཐོང་ཡིན་ཀྱང་ཐུགས་རྗེ་ཆུང་ཆུང་རེད། དེ་སི་ང་བཤད་སྟངས་ཧམ་པ་ཟ་དྲགས་ཡོད་ཀྱི་རེད། ཆ་ཚང་འདི་ངས་མཐོང་ཡོད་མ་རེད་བ། ད་མཐོང་བ་ཐོས་པ་དེ་ཚོ་ནང་ལོགས་ལ་འདུག་སེ་རེད་ཤག་ད་དཔེར་ན་སེམས་ཀྱི་གསལ་རིག་ཆ་བཞག་པ་ཡིན་ན། དེ་མགོ་རྙོག་པོ་ཞེ་པོ་ཅིག་ཡོད་རེད། ཚན་རིག་གི་དེབ་དེ་ཚོ་མང་པོ་བྲིས་ཡོང་དུས་ཀོན་ཤེས་ནེས་དང་དེ་མང་པོ་ཅིག་བྲིས་ཡོང་གི་རེད། འདི་ཧོབ་སྟེ་ཚན་རིག་གིས་སེམས་ཁས་ལེན་གྱི་འདུག་བ་བསམ་པ་རེད་ཅིག་ཁས་ལེན་གྱི་ཡོད་མ་རེད། ད་ལྟ་ང་ཚོ་སེམས་ཟེར་དེ་ཁོ་ཀླད་པ་དང་ཕར་མ་འདྲེས་པའི་གི་སེམས་ད་གསལ་ཞིང་རིག་པ་ཟེར་ན་ཡང་འདྲ། ད་ག་རེ་ཟེར་དགོས་རེད། ད་ཁ་དོག་མེད་པ་དབྱིབས་མེད་པ་གཟུགས་མེད་པ་གི་སེམས་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཁོ་ཚོ་ཁས་ལེན་གྱི་ཡོད་མ་རེད་བ། ལེན་གྱི་ཡོད་མ་རེད་དེ། ཡིན་ན་སྔོན་མ་ཁོ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བདེན་དོན་བཙལ་ཟེར་དུས། བདེན་དོན་བཙལ་ཟེར་ཏེ་བདེན་དོན་དེ་དཔེར་ན་ད་འདི་ཆུ་འདི་འདྲ་ཅིག་ཡིན་ན་བདེན་དོན་འདི་བཞག་ནས་དེ་ག་རེ་རེད་ཤག་ལྟ་ཡས་དེ་འཕྲུལ་ཆས་བེད་སྤྱོད་བཏང་ནས། ཨེ་ནས་དེའི་བདེན་པ་བརྩི་དགོས་རེད། ད་ཨོབ་ཇེག་ཊིབ་ཟེར་དུས་ཡུལ་ལ་ག་རེ་ཡོད་པ་དེ་རང་བཞག་ནས་ལྟ་དགོས་རེད་ཟེར་ལབ་ནས་དེ་རྐྱང་རྐྱང་བྱས་ནས་གཅིག་འགྲོ་རེད་སྔོན་མ། ད་དེང་སང་ག་ལེ་ག་ལེ་འགྱུར་བ་ཕྱིན་ནས་ཡུལ་རྐྱང་རྐྱང་ག་རེ་ཡིན་མིན་འཕྲུལ་ཆས་བལྟས་ནས་ཐག་བཅད་ཡས་མི་འདུག་དེ་ཡུལ་ལ་དེ་འདྲས་བྱས་ཡོད་རེད་དེ། ཡིན་ན་དེ་ཡིན་དང་མིན་དེ་ལྟ་བ་པོ་གི་སབ་ཇེག་ཊིབ་ཟེར་བ་ད་ཡུལ་ཅན་བློ་དེ་གི་གང་ཟག་ཟེར་ན་མི་ཟེར་ན་བློ་ཟེར་ན་ཁོས་གི་ལྟ་སྟངས་ལ་ཞེ་པོ་ཅིག་རག་ལས་ཟེར་ནས་ད་ཚུར་སླེབས་ཀྱི་ཡོད་རེད། ད་དེང་སང་ད་འགལ་འདུག་ཟེར་བ་རེད་ད། ད་སེམས་དེ་འགལ་འདུག་ཟེར་ནས་ད་uncertainty principle ཟེར་ཅིག་ཟེར་བ་རེད། ད་ངེས་མེད་ཀྱི་གཏན་སྲོལ་ཟེར་ཅིག་ངེས་པ་མི་འདུག་ཟེར། ཁོ་ལྟ་སྟངས་ལ་རག་ལས་ཀྱི་འདུག་ལྟ་སྟངས་ཀྱི་འགྱུར་ཡུལ་གཅིག་པ་ད་ལྟ་ང་ཚོ་བཤད་པ་གཅིག་པ་རེད། ཡུལ་གཅིག་པ་གཅིག་ལ་བལྟས་པ་ཡིན་ན་ལྟ་སྟངས་མ་འདྲ། མི་སོ་སོ་གི་ལྟ་མཁན་མ་འདྲ་བའི་ཐོག་ནས་ཁྱད་པར་འགྲོ་གི་འདུག་ཟེར་དུས་ད་དེ་ཤེས་པ་ལ་མཐོང་ཆུང་གཏང་རྒྱུ་མི་འདུག་ཟེར། ལྟ་མཁན་མི་དེ་ལ་ད་མཐོང་ཆུང་གཏང་རྒྱུ་མི་འདུག་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲས་ཅིག་ཆགས་ནས་ད་འདི་ཕྱོགས་འདྲ་ཅིག་སླེབས་ཡོང་གི་ཡོད་རེད། ཡིན་ན་ད་ལྟ་ཀླད་པ་མ་གཏོགས་ཀྱི་དེ་ལས་ལོགས་སུ་ཤེས་པ་ཟེར་ད་ལབ་ཀྱི་ཡོད་མ་རེད། ཡིན་ན་འདིའི་ཕྱོགས་ལ་ད་ག་ལེ་ག་ལེ་སླེབས་ཡོང་གི་ཡོད་རེད། ད་ཚན་རིག་གི་འདི་འདྲས་ཁོ་རང་སྒེར་གྱི་ངོས་ནས་ཡང་འདི་ཤེས་པ་ཟེར་མཁན་འདི་ཟུར་དུ་ཡོད་ས་རེད་ཟེར་མཁན་འདི་འདྲས་ལབ་བསྡད་མཁན་འདི་འདྲས་འདུག་བ། འདི་འདྲས་ལབ་བསྡད་མཁན་འདི་འདྲས་ཡོད་རེད། ཁ་ཤས་ཅིག་གིས་སྔོན་མ་དེ་བ་ཅིག་རེད། ཚན་རིག་པ་ཅིག་གིས་འདི་འདྲས་ལབ་པ་ལབ་ཤག་ཇི་ཙམ་གྱིས་ང་ཚོ་ད་རྡུལ་ཕྲན་ཡིན་ན་རེད། ཇི་ཙམ་གྱིས་རྡུལ་ཕྲན་འདི་གི་ཕྲ་བའི་གནས་སྐབས་ལ་ཕྱིན་པ་དེ་ཙམ་གྱིས་སེམས་དང་ཉེ་རུ་འགྲོ་གི་རེད་ཟེར་གྱི་ཡོད་རེད། དེ་ཀླད་པ་ཡིན་ན་རེད། རྡུལ་ཕྲན་ཡིན་ན་རེད་བ། དེ་གཟུགས་ཅན་ག་རེ་ཡིན་ན་ཁོ་དཔེ་དེ་ཕྲ་ས་ཕྲ་ས་མར་ཕྱིན་ན་ཤེས་པ་དེ་ཉེ་རུ་ཉེ་རུ་འགྲོ་གི་རེད་ཟེར་གྱི་དེ་འདྲའི་གཏམ་བཤད་གནང་མཁན་དེ་འདྲ་བྱུང་ཡོད་རེད། ད་དེང་སང་འགའ་ཤས་འགའ་ཤས་ཁུངས་བདེན་པ་ཡིན་མིན་གང་ཤེས་མ་གཏོགས། ད་འགའ་ཤས་འགའ་ཤས་ཀྱིས་ཤེས་པ་རྣམ་ཤེས་འདུག་སྐྱེ་བ་ཕྱི་མ་འདུག་མི་ཤི་ཚར་ནས་ཨེ་ནར་ཇི་འདི་འགྲོ་བསྡད་འདུག་ཟེར་ནས་ད་དེ་འདྲའི་པར་རྒྱབ་ཅིག་སྟོན་བསྡད་མཁན་མང་པོ་དེ་འདྲ་འདུག་བ། ད་ག་རེ་བདེན་པ་ཡིན་མིན། ཁོ་ཚོ་འདི་ཚད་ཐུབ་ཡིན་མིན་དང་མི་གཅིག་གི་སྐད་ཆ་ཡིན་མིན་དེ་འདྲ་ངས་ཧ་གོ་གི་མེད་མ་གཏོགས་དེ་འདྲ་བཤད་མཁན་འདུག་བ། ད་དེ་ནས་དེ་ལས་ཡ་མཚན་པ་གཅིག་ལ་ད་ང་ཚོས་དྲན་ཐོག་ཞུས་བཞག་ན་འགྲིག་འདུག་སྐྱེ་བ་ཕྱི་མ་ཡོད་མེད་ཀྱི་སྐད་ཆ་ཅིག་ཤེས་དགོས་ཡོད་རེད་བ། ད་ཤེས་པ་ཡོད་པ་སྒྲུབ་བྱེད་ཡག་ཤོས་གཅིག་སྐྱེ་བ་ཕྱི་མ་ཡོད་པ་དྲན་སོང་ན་ད་འདི་ཤེས་པ་ཡོད་པ་སྒྲུབ་བྱེད་ཡག་ཤོས་གཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ཚེ་འདི་མི་འདི་ཤི་ནས་ད་ཚང་མ་བསམ་བློ་བཏང་ཡ་ཚང་མ་ཀླད་པ་ཡིན་ན། ཁོ་ཤི་བའི་སྐབས་ལ་ཕུང་པོ་ཆ་ཚང་ཀླད་པ་དང་བཅས་པ་ཆ་ཚང་མེད་པ་བཟོས་བཞག་དུས་ད་དྲན་ཡས་གང་ཡང་མི་འདུག་བ། ཡིན་ན་ཡང་སྐྱེ་བ་སྔ་མ་དྲན་མཁན་ཅིག་ཡོང་བསྡད་ཡོད་རེད་བ། ད་སྐྱེ་བ་སྔ་མ་དྲན་མཁན་དེ་མི་གཅིག་གཉིས་དེ་འདྲ་མ་རེད། དེ་བས་མི་སྟོང་ཕྲག་མང་པོ། མཁས་པ་དེ་འདྲས་ཀྱིས་ཤྲི་ལང་ཀ་ལ་ཞིབ་འཇུག་བྱས་ནས་མི་མང་པོ་བརྒྱ་ཕྲག་མང་པོ་རྙེད་ཡོད་རེད། དེབ་ཅིག་རྩོམ་ཡོད་རེད། སྔོན་མ་སྔོན་མ་རེད། དེའི་ཕྱིས་སུ་ཨ་རི་ནས་དེ་འདྲ་ཞིབ་འཇུག་བྱས་ནས་རྒྱ་གར་དང་ཤྲི་ལང་ཀ་དང་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ལུང་པ་དེ་ཚོ་ལ་དྲིས་ནས་སྐྱེ་བ་སྔ་ཕྱི་དྲན་མཁན་ད་མང་པོ་བྱུང་རེད། དེ་ཚོ་ཐོ་གཅིག་བཀོད་ཡོད་རེད། ད་ཕྱིས་སུ་ཁོང་ཚོ་ག་རེ་ལབ་ཟེར་ན་འདི་ཕལ་ཆེར་གོམས་གཤིས་ཀྱི་དབང་གིས། རིག་གཞུང་གི་དབང་གིས་ཡིན་གྱི་རེད། ད་ཨ་རི་ལ་སོགས་པ་ལུང་པ་འདི་ཚོར་ཕྱིན་ན་ཡོད་ཀྱི་མ་རེད་ཟེར་ནས་ཕ་གིར་བརྟག་དཔྱད་བྱས་ནས་སྤུ་གུ་མང་པོ་རྙེད་ཡོད་རེད། རྙེད་བྱས་ནས་ད་ཚན་རིག་པའི་ཚོགས་པ་རང་དེང་སང་ཡོད་རེད། དེ་འདྲའི་བརྟག་དཔྱད་བྱས་དེ་གི་དེབ་མང་པོ་བཏོན་ཟེར། དེ་འདྲའི་མི་གཅིག་ང་ཚོ་ད་ཉིན་དཔེ་མཛོད་ཚོགས་འདུ་གཅིག་ལ་སྐད་བཏང་ནས་ཁོ་རང་གཏམ་བཤད་ཅིག་ག་བྱས་བཅུག་གི་ཡིན། ད་དུས་ཚོད་ནང་ལ་སྙིང་རྗེ་དེ་ག་རེ་འདུག་ཟེར་ན། སྐྱེ་བ་འདི་སྔ་མ་དྲན་གྱི་འདུག་དྲན་དེ་མང་ཆེ་བ་ལོ་4འི་གཡས་གཡོན་དེ་བ་ལ། ཆུང་དྲགས་ན་ཅིག་ད་བཤད་ཐུབ་ཀྱི་མ་རེད། ཡར་ཆེ་དྲགས་ན་ཅིག་དྲན་གྱི་མི་འདུག་ལོ་4་གཡས་གཡོན་དེ་ལ་དྲན་གྱི་འདུག་ད་ང་ཚོ་ད་འདི་ནང་ཆོས་ནས་ད་ང་ཚོ་བསམ་བློ་བཏང་ད་འདི་རྒྱུ་མཚན་ག་རེ་ཡིན་ས་རེད། གཅིག་བྱས། གཉིས་པ་དེ་སྐྱེ་བ་སྔ་མ་དྲན་མཁན་མང་ཆེ་བ་འདི། རེད་བ། མང་ཆེ་བ་འདི། ལྷོད་ལྷོད་བྱས་ནས་ན་ནས་ཤི་འགྲོ་མཁན་དེ་ཚོ་མ་ཡིན་པ་བྱས་ནས། གཅིག་ག་རི་བརྡབ་ཆག་ཡིན་ན་རེད། ད་ཧོབ་དེ་སྒང་ལ་ཤི་འགྲོ་མཁན་དེ་ཚོ་མང་ང་དྲན་གྱི་འདུག་ཟེར་གྱི་ད་འདི་སྒྲུབ་བྱེད་ཁ་ཤས་ཅིག་བཀོད་བཞིན་ཡོད་རེད། ད་འགའ་ཤས་ལ་ཁོ་ཚོས་བརྟག་དཔྱད་བྱས་ནས་སྐྱེ་བ་སྔ་མ་དྲན་མཁན་དེ་ཚོ་གིས་ཁོ་དཔེ་དེ་གཟུགས་པོ་གི་གནས་སྟངས་ཚང་མ་དྲན་ནས་བཤད་ཡོང་དུས་དེ་སྔོན་མའི་གི་ཁྱད་ཆོས་དེ་ད་ལྟའི་གཟུགས་པོ་ལ་འདུག་དཔེར་ན་བུ་མོ་གཅིག་ད་ང་དཔེ་མཚོན་གཅིག་ཞུས་ན་དེ་ང་ཚོའི་ལུས་ལ་བལྟས་ན་རྒྱུ་མཚན་གང་ཡང་མེད་པར་སོ་སོའི་ལུས་ལ་ཤ་རྟགས་དེ་འདྲ་ཡོང་གི་འདུག་བ། དེ་ཚོ་སྐྱེ་བ་སྔ་མ་ལ་འབྲེལ་བ་ཡོད་པ་དེ་འདྲ་བཤད་ཀྱི་འདུག་ཁོ་ཚོ་གིས། དཔེར་ན་བུ་མོ་གཅིག་ད་ཁ་ཤས་འདི་བ་ལ་སྐྲ་ཁྱོན་ནས་མ་བཅད་མཁན་དེ་འདྲ་ཡོང་འདུག་བ། ཞབས་དག་དེ་འདྲ་བྱས་ནས། དེ་ཚོ་མང་པོ་ཅིག་སྐྱེ་བ་སྔ་མ་ལ་འབྲེལ་བ་ཡོད་པ་སྒྲུབ་ཡོད་རེད། ད་ད་ནང་བཞིན་བུ་མོ་གཅིག་ད་ལྟ་སྐྱེ་བ་སྔ་མ་དྲན་ནས་མོ་རང་སྐྱེ་བ་སྔ་མ་དེ་ལ་མི་གཅིག་གིས་མེ་མདའ་དེ་མེ་མདའ་གཞུས་ནས་རྒྱབ་ནས་བཏོན་ནས་བསད་པ་དྲན་གྱི་འདུག་བ། ད་ལྟའི་གི་དེ་སྐྱེ་བ་དེ་ལ་དེ་རྡོག་རྡོག་གཅིག་དེ་རྡོག་རྡོག་གཅིག་མེ་མདའ་གཞུས་ས་སོ་རུ་དེ་ལ། ད་འདི་ཚོ་ཁོ་ད་ནང་ཆོས་ནས་འགྲེལ་བཤད་རྒྱབ་ན་ང་ཚོ་འགྲེལ་བཤད་རྒྱག་ཡ་ཏན་ཏན་ཡོད་ཀྱི་རེད། གང་ཟེར་ན་ཁོ་ལས་ཆ་ཚང་ཅིག་མ་སྨིན་པ་བྱས་ནས་ལྷག་མ་ལྷག་བསྡད་དུས་དེ་འདྲ་གི་ད་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་ངས་ཞིབ་ཚགས་ཞུ་ཐུབ་ཀྱི་མི་འདུག་སྟེ། དེ་འདྲ་ང་ཚོས་ད་གོ་བསྡུར་བྱེད་ཀྱིན་ན་ད་དེ་ཚོ་དེབ་མང་པོ་བཏོན་ཡོད་རེད། དེ་ཚོ་ཡང་མཚམས་མཚམས་དེ་གཟིགས་ཐུབ་ན། ཨ་ནི་དེ་ལ་བརྟེན་ནས་ད་ནང་ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་རེད་བ། ད་མ་གཞི་ང་ད་ལྟ་བརྗོད་གཞི་གཅིག་ད་ལྟ་དུས་རབས་21་པའི་ནང་ཆོས་ཟེར་དེའི་སྐོར་ལ་ཏོག་ཙམ་བཤད་དགོས་བསམ་བསྡད་ཡོད་དུས་དེ་ང་ཚོ་སྐད་ཆ་འཕྲོས་ཀྱི་རེད་བ། འཕྲོས་དུས་དེ་ཚོ་དོ་སྣང་བྱེད་དགོས་དེ་འདྲས་འདུག་ལགས་རེད། ལགས་སོ། གསོལ་ཚིགས།